སོ་ད་ག་འདྲ་རིགས་ཅིག་ཡོད་ལབ་ཡིན་པ་ཡིན་ན། ཨ་ནི་གལ་སྲིད་ང་ཚོ་ལ་AB་ཞིག་ཡོད་པ་ཡིན་པ་ན། ད་AB་ལབ་ན་ག་རེ་འདུག Arithmetic progressions. Arithmetic progression་ལབ་ན་ག་རེ་འདུག་ལབ་ཡིན་པ་ཡིན་ན་རེད་བ། སི་ཀུན་སི་ཡིན་པ་གང་ཞིག་ལ། སི་ཀུན་སི་ནང་བང་སྒྲིག་རྣམ་པ་ཡ་གཅིག་མཐོ་རུ་མཐོ་རུ་འགྲོ་ན་རེད། ཡང་དམའ་རུ་དམའ་རུ་མར་བཏང་བཞག་ན་གང་ལྟར་རྣམ་པ་ཞིག་དེ་འདྲའི་སི་ཀུན་སི་ཡིན་པ་གང་ཞིག་ལ། ཨ་ནི་འདི་གི་ཌི་ཕ་རེན་སི་ཡོད་ར་དེ་གཅིག་པ་ཡིན་ན། དཔེ་ཆ་བཞག་ན། འདི་གཉིས་ཀྱི་བར་དེ་གཅིག་པ་རེད་འདུག་རེད་མི་འདུག 10་དང་7་གྱི་བར་ལ་ག་ཚོད་འདུག 7་ཁྱད་པར་འདུག་ཨ། དེ་གཉིས་བར་ལ་ཁྱད་པར་ག་ཚོད་འདུག་ཡང་བསྐྱར་7་འདུག་ཨ། དེ་གཉིས་བར་ལ་ཁྱད་པར་ག་ཚོད་7་འདུག་ཨ། བྱས་ཙང་འདི་ཚང་མ་ལ་7་7་7་7་7་7་བྱེད་རོགས། འདི་ཡི་གེབ་དེ་གཅིག་པ་ཡིན་པ་སོང་ཙང་དེ་འདྲ་ཞིག་ལ་ང་ཚོ་གི་AB་ལབ་ཀྱི་ད། སོ་མདོར་བསྡུས་ནས་ཕྱིན་ན། ད་AB་དེ་དེ་འདྲ་ཞིག་ལ་ཨ་ནི་ང་ཚོ་AB་ལབ་ཀྱི་ན་བྱས་ན་དེའི་ནང་ལ་ང་ཚོ་ཤེས་དགོས་ག་རེ་ག་རེ་འདུག་ཤེས་དགོས་ག་རེ་ཡོད་ལབ་ཡིན་པ་ན་དེའི་ནང་ལོགས་ལ་ནམ་པ་དང་པོ་སྤྲད་རྒྱུ་ཞིག་རོགས། AB་ག་འདྲ་ཕྱིན་པ་ན་དེ་ནམ་པ་དང་པོ་སྤྲད་རྒྱུ་ཞིག་རོགས། དེ་ལ་ང་ཚོ་ག་རེ་ལབ་ན་A་ལབ་ཀྱི་རེད། གཞི་བྱས་ཞེས་ར། ད་ནང་བཞིན་འདི་འགྲིག་པ་བྱས། ད་ནང་བཞིན་ང་ཚོ་གི་ཨ་ནི་ཁོ་རང་གཉིས་བར་ལ་འཐེན་རྒྱུ་ཞེས་ར། འཐེན་རྒྱུ་འདི་ལ་ང་ཚོ་ག་རེ་ལབ་ན་D་ལབ་ཀྱི་རེད། ད་ད་འདུག་སེ་མར་འགྲོ་དེ་རུ་ག་ས་ཨ་ནི་འདིར་མ་གལ་གི་མེད་པ་བྱས། འདི་མཐའ་མ་དེ་འདི་ཡིན་པ་31། ཨ་ནི་31་དེ་ལ་ང་ཚོ་ག་རེ་ལབ་རེད། AN་རེད་འདུག་སེ་བ། AN་ཞེས། སོ་AN་ལབ་ན་རེད་བ། ཊརམ་མང་པོ་སྤྲད་མཐའ་མ་ཅིག་ཡོད་རེད་བ། དེ་ལ་ང་ཚོ་གི་AN་ལབ་རེད། སོ་མཐའ་མ་ཡོད་པ་སོང་ཙང་རེད་བ། ཨ་ནི་དེ་འདིར་མ་གལ་མེད་པ་འདུག་ཟིན་པ་ཡིན་ན། ཨ་ནི་དེ་འདྲས་ཡིན་རྒྱུ་ཅིག་ལ་མཐའ་ཡོད་པ་སོང་ཙང་དེ་ལ་ང་ཚོ་finite་ལབ། ད་དེ་འདྲས་འགྲོ་བ་ཡིན་པ་ནི་infinite་རེད། རྫོགས་ཡ་ཡོད་མ་དེ་མ། འོ་དེ་ངེད་ཀྱི་ཁ་སང་གི་ད་རི་ཀེབ་འདྲ་ཞིག་ཡིན། སླར་ཡང་རེད་བ། དྲན་གསོ་ཟེར་ཞིག་རང་ཡིན། ད་བྱས་ན་འདི་འདྲའི་གི་ང་ཚོ་AB་སྤྲད་ཡོད་པ་ཡིན་པ་ཡིན་ན། དེ་AB་དེ་ངས་དེ་འདྲ་བྲིས་པ་ཡིན་ན། འདི་དང་པོ་རེད་བ། དེ་ཚོ་ལ་ང་ཚོ་ཊརམ་རེད། ཊརམ་ག་ཚོད་འདུག་གཅིག་གཉིས་གསུམ་བཞི། མ་མུ་མཐུད་ནས་འགྲོ་གི་རེད་བ། ཡིན་པ་ཡིན་ན་ཟེར་བ། ད་དྲི་བ་འདི་ནང་ལོགས་ལ་དྲི་བ་འདི་ནང་ལ་དང་པོ་A་དེ་ངོ་འཕྲོད་པ་ཅིག་ག་ཚོད་འདུག་ལབ་ན་10་རེད་ཤག་སོ་འདི་ངས་སོལ་བྱས་འགྲོ་ཡིན་པ་ཡིན་ན། A་ག་རེ་འདུག་ལབ་ན་10་རེད་ཤག་ད་ནང་བཞིན་D་ག་རེ་འདུག་ལབ་ན་D་བཙལ་ག་འགྲོ་དགོས་སུ་ཊརམ་གཉིས་པ་ནས་དང་པོ། གསུམ་པ་ནས་གཉིས་པ། བཞི་པ་ནས་གསུམ་པ་ཚུར་འཐེན་དགོས། འཐེན་ག་འགྲོ་དུས་17 minus 10 equal to 7་འགྲོ་བ། སོ་D་དེ་7་ཆགས། བྱས་ཙང་འདི་གཉིས་ཧ་གོ་གི་ཡོད་པ་ཡིན་པ་སྤྱིར་བཏང་ང་ཚོས་ཀྱི་A་དང་D་ཧ་གོ་ན། ཨ་ནི་ང་ཚོས་རང་བཞིན་ག་རེ་རེད། བཟོ་ཐུབ་ཀྱི་རེད། AB་དཔེ་ཆ་བཞག་ན་རེད་བ། ངས་ཀྱི་A་དེ་ར་ང་ལ་2་རེད་ད་ལབ། A་དེ་2་རེད་ད། A་2་བྱས། ཨ་ནི་ད་ནང་བཞིན་ང་ཚོ་གི་D་ཞིག་འདུག་བ། དེ་10་རེད་ལབ་ཀྱི་ཡིན་ན། ད་AB་བཟོས་རེད། A་ག་རེ་2་རེད་བ། 2་བྱས། དེའི་རྗེས་ལ་ག་རེ་2་སྒང་ལ་ག་རེ་བསྡོམས་མེད་རེད། 10་བསྡོམས་མེད་རེད། 12་ལ་ཡང་བསྐྱར་10་བསྡོམས་མེད་རེད། སོ་ད་འདི་ལ་ང་ཚོས་ག་ལབ་རེད། AB་ལབ་ཀྱི་རེད་བ། སོ་AB་ལབ་པ་ཡིན་པ་ཡིན་ན། ཊརམ་དང་པོ་འདི་སྒང་ལ་ཌི་ཕ་རེན་སི་ཕར་བསྡོམས་འགྲོ་རྒྱུ་བྱས་པ་དེ་འདྲ་ཞིག་ལ་ང་ཚོ་AB། ཨ་ནི་གེབ་བྱས་པ་དེ་ཚང་མ་གཅིག་པ་ཆགས་ཡོད་རེད། ད་བྱས་ན་ཟེར་བ་དེ་འདྲས་ཀྱི་ང་ཚོ་AB་ཞིག་ཡོད་པ་ཡིན་པ་ཡིན་ན། ཨ་ནི་འདི་གི་ད་ཊརམ་འདི་གཅིག་གཉིས་གསུམ་བཞི་རེད་བ། ལྔ་དྲུག་བདུན་བརྒྱད་དགུ་10། 20་པ་དེ་ལ་ཨང་ཀི་ག་རེ་བསྡད་འདུག་ལབ་ནས་ད་དྲི་བ་དེ་འདྲ་བཏང་སྲིད་ཀྱི་རེད་བ། སོ་ཨང་ཀི་20་པ་དེ་ལ་ཊརམ་20་པ་དེ་ཨ་ནི་ག་རེ་འདུག་ཊརམ་20་N་20་ལབ་ན་ག་རེ། 20་དེ་གི་ཊརམ་20་པ་དེ་བརྩི་དགོས། ཊརམ་ཉི་ང་ཚོ་འདུག་སེ་མི་བང་སྒྲིག་བསྡད་པ་ཡིན་པ་ཡིན་ན། མི་ལྔ་པ་དེ་སུ་རེད་འདུག་མི་10་པ་དེ་སུ་རེད་འདུག་དེ་འདྲ་ཞིག་ལ་ང་ཚོ་གི་ཊརམ་ལབ། ཊརམ་གཅིག་ཊརམ་གཉིས། ཊརམ་གསུམ་ལབ། བྱས་ཙང་ཊརམ་20་པ་དེ་གི་ཨང་ཀི་དེ་ག་རེ་རེད་འདུག་ལབ། སོ་དེ་མ་བཙལ་འགྲོ་ཡིན་པ་ཡིན་ན། ང་ཚོ་ཁ་སང་ཕོར་མུ་ལ་དེ་སྟོན་ས་ཡིན་པ། ད་ཕལ་ཆེར་ཕོར་མུ་ལ་ར་ཡི་ཤེས་ཀྱི་དགོས་རེད་བ། སོ་ད་དེ་ང་ཤེས་ཀྱི་ཡོད་ཤེས་ལ་བརྩི་གི་ད། སོ་A20་དེ་བཙལ་ལབ། སོ་A20་གི་ཕོར་མུ་ལ་དེ་ག་ལབ་རེད། A plus་ལབ། སོ་ཕོར་མུ་ལ་བ་ན་N minus 1་གི་ཕོར་མུ་ལ་འདི་ཡིན་པ་ང་ཚོ། རེད་བ། ད་ཡིན་པ་ཡིན་ན་ང་ཚོས་N་དེ་ག་རེ་ལབ་རེད། 20། 20་པ་དེ་ག་ལ་ག་རེ་བསྡད་འདུག་ལབ་ན་ཕྲུ་གུ་སུ་རང་ཆ་ཕར་བཙལ་འགྲོ་གི་འདུག་རེད་བ། A་དེ་བྲིས་ཤོག་ར། Which is equal to A་དེ་ག་ཚོད་ལབ་པ་ཡིན་ན་10་རེད་བ། Plus། ད་N minus 1་ལབ་ན་N་ག་ཚོད་རེད། 20་རེད་བ། 20 minus 1, 19། རྗེས་མ་ནི་ཁ་སང་ངས་སྤྲད་པ་ནང་བཞིན་རེད། N20, N30་ལབ་པ་ཡིན་པ་ན་ཁོས་གཅིག་མར་འཐེན་རེད། དཔེ་བཞག་ན་A11་བཙལ་ལབ་ན་ཁོ་ལམ་སང་ཁ་ཐུག་སྤྲད་རེད། A plus 10D་བྱས་ཏེ་N minus 1་ལབ་འདུག 10D་བྱས་ན་N minus 1་ལབ་དུས་ཁོ་ནི་མར་གཅིག་འཐེན་ཡོད། ད་གཅིག་གཅིག་པ་གཅིག་འདི་ན་ག་སྤྲད་རེད་ན། 20་ནས་གཅིག་འཐེན་ཡ་ལབ་པ་རེད་བ། N་དེ་20་རེད་བ། 19་རེད་བ། སོ་19 into D་ལབ་ན་7་རེད་བ། འདི་ག་རེ་སྟོན་གྱི་འདུག་ལབ་ན་ཊརམ་20་པ་འདི་སྒང་ལ་ཨ་ནི་ཨང་ཀི་ག་རེ་བསྡད་ཡོད་མེད་དེ་རྙེད་ཀྱི་རེད། སོ་ད་འདི་བཏང་ཕྱིན་པ་ཡིན་པ་ན་A་འདི་ང་ཚོ་ཡིན་པ་སོང་ཙང་ཡ་གི་10་རང་འཇགས་བྲིས། Plus 7 9། ད་འདི་ཁ་ཐུག་པ་བསྒྱུར་ལབ་དགོས་སོང་ཡ་འདི། ང་ཚོ་ཆུང་བའི་སྐབས་སུ་ཨོ་པ་རེ་ཤན་ཡག་པོ་བྱེད་མ་ཐུབ་པའི་སྐབས་སུ་རྙོག་དྲ་གཅིག་བཟོས་ཀྱི་རེད་ད། དང་པོ་ནས་འགའ་ཤས་འདི་གཉིས་བསྡོམས་བྱས་ཡོད། སོ་དེའི་སྐབས་སུ་ང་ཚོ་ག་རེ་བཏང་ཡོད། BODMAS ལབ་ཆོག་དེ་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་ཐུབ་པ་བྱེད་དགོས་རེད། དང་པོ་མཚམས་མཚམས་འདི་ནས་འོང་དུས་ང་ཚོ་དང་པོ་ཁོ་གཉིས་བསྡོམས་འདི་ག་ར་རོ་ཨ་ནི་7གི་འགྱུར་ཡས་འདི་ནས་ཡོང་སྲིད་རེད། དེ་འདྲ་རྩ་བ་ཉིད་ནས་མ་འགྲོ་ཕྱིར། གལ་སྲིད་ནམ་པར་འདི་ནས་སྤྲད་ཡོད་ན་སྤྱི་བཏང་ད་བྲིས་ཡོད་སྐབས་སུ་ཡང་འདུག་བརྟན་པོ་བྱས་ཆེད་དུ་བྷི་རེ་ཀེ་ཊི་འདུག་བྲིས་ན་ད་བརྟན་ཤོས་རེད། བྷི་རེ་ཀེ་ཊི་དེ་མེད་པ་བཟོ་ཡ་ཆེད་དུ་ཁོ་གཉིས་མལ་ཊི་པ་ལའི་བཏང་ལབ་ཀྱི་རེད་བ། འདི་མེད་པ་ཡིན་པ་ན་ར་ཨ་ནི་ང་ཚོ་བོཌ་མ་སི་ཡོད་ར་དེ་བེད་སྤྱོད་བཏང་ཐུབ་ན་དཔེ་ཡག་པོ་རེད། འདི་གི་དཔེ་ཕན་འདུག་ད་དེ་ངས་བྷི་རེ་ཀེ་ཊི་བྲིས་མེད་པ་ཡིན་པ་ན་ཧ་ལམ་འདུག་སྡོམ་མེད་ཉེན་ཁ་ཞུ་ཆོག་ཨ་ནི་འདི་ག་ལ་ར་སེམས་འགྱུར་གི་རེད། ཞེས་འདི་འདྲའི་ཡང་ནོར་འཁྲུལ་མ་བཟོ་ཡ་ཆེད་དུ་ལབ་ཡོད་དུས་ཁ་ཐུག་ཡིན་པ་ན་དང་པོ་འགྱུར་ཡས་དེ་བྱས་རེད་བ། So 7 9 63བྱས། 7 ones are 7, 7 དེ་དྲུག་དུམ་བུ་ར། 7, 8, 9, 10, 11, 12, 13, 1 3རེད་བ། རེད་བ། 13, 133. 133སྒང་ལ་ཨ་ནི་10དེ་བསྡོམས་ཕྱིན་པ་ཡིན་པ་ཡིན་ན་ཨ་ནི་143རེད་བ། སོ་ད་མདོར་བསྡུས་ན་འདི་ག་རེ་ལབ་ཀྱི་འདུག་ལབ་པ་ཡིན་པ་ན་རེད་བ། ཊརམ་20པ་འདི་སྒང་ལ་ང་ཚོ་སུ་བ་བདུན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 ་བརྒྱབ་འགྲོ་བ་ཡིན་པ་ན་ཊརམ་20པ་འདི་སྒང་ལ་ག་རེ་བསྡད་འདུག་ལབ་པ་ཡིན་པ་ཡིན་ན་ཨ་ནི་143དེ་ཨ་ནི་ཊརམ་20པ་འདི་སྒང་ལ་བསྡད་ཡོད་པའི་རྟགས་རེད། འདི་གཅིག་བྱས། གཉིས་པ་དེ་ལ་ར་འདི་ཡང་དྲི་བ་བསྐུར་སྟངས་ལོགས་ཀ་དེ་ནས་བསྐུར་དགོས་རེད། གལ་སྲིད་རོ་ང་ཚོ་གིས་འདི་སྤྲད་ཡོད་པ་ཡིན་པ་ཡིན་ན་ཊརམ་20པ་མ་ལག་བྱས། འདུག་ཞུ་བ་ཡིན་པ་ཡིན་ན། སོ་ད་འདི་ང་ཚོ་ཚང་མ་ཏོག་ཏོག་འགྲོ་ར་ཨ་ནི་འདི་ག་ཚོད་རེད་ན་143སྤྲད་ཡོད་རེད། ད་འདི་ཕའི་ནའིཊ་ཆགས་རེད། དེ་གི་འདི་ཨིན་ཕའི་ནའིཊ་རེད། དེ་གི་འགྲོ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 ་ད་འགྲོ་བསྡད་སོང་དེ་ལ་ཨིན་ཕའི་ནའིཊ། ད་འདི་འདྲ་སྤྲད་ཡོད་ཡིན་པ་ཡིན་ན་ཕའི་ནའིཊ་རེད། ཁོ་མཚམས་བཞག་འདི་ཐ་མ་དེ། ད་དེའི་སྐབས་སུ་ག་རེ་བཙལ་ལ་སྲིད་ལ་ན། དེའི་ནང་བྱས་ན་ར་དེ་ཊརམ་གཅིག་ཊརམ་གཉིས་ཊརམ་གསུམ་ཊརམ་བཞི་ཊརམ་མང་པོ་འགྲོ་གི་རེད་བ། ཨ་ནི་དེའི་བར་དུ་སླེབས་པའི་སྐབས་སུ་ཨ་ནི་དེའི་བར་དུ་ལ་ཊརམ་ག་ཚོད་འདུག་དེ་ན་མི་ག་ཚོད་འདུག་ལབ་ན། མི་ག་ཚོད་འདུག་ལབ་པ་ཡིན་པ་ན་ཡང་ང་ཚོ་ཕོར་མུ་ལ་ད་ག་རང་བེད་སྤྱོད་བཏང་ཡ་རེད། གཅིག་པ་རེད། ད་ང་ཚོ་ག་རེ་སླེབས་དགོས་ཀྱི་རེད། 20དེ་རང་འཇགས་སླེབས་དགོས་ཀྱི་རེད་བ། གལ་སྲིད་20ག་རེ་དེ་བསྡད་ཡོད་ན་དེ་20སྒང་ལ་སླེབས་དགོས་ཀྱི་རེད་བ། སོ་ད་ང་ཚོ་གཅིག་བྱས་ཡིན་ད་རེད་བ། ཡང་གལ་སྲིད་དྲི་བ་འདི་འདྲ་སྤྲད་ཡོད་ན། ད་འདི་ང་ཚོ་ག་རེ་བཙལ་ལབ་ན་རེད་བ། ཊརམ་20པ་སྒང་ལ་ག་རེ་འདུག་ཊརམ་30པ་སྒང་ལ་ག་རེ་འདུག་ད་ག་རེ་མོ་ག་རེ་ལབ་པ་ཡིན་པ་ན་ཊརམ་འདི་ག་རེ་འདི་བཅུག་གི་རེད། ཕོར་མུ་ལ་ད་ག་རེ་བེད་སྤྱོད་བཏང་ཕྱིན་པ་ན་ཝེ་ལུ་ཏག་ཏག་ཐོན་གྱི་རེད། ད་ལབ་པ་ཞིག་ར་དྲི་བ་ད་དྲི་བ་གཞན་པ་རེད་ད། འདི་འདྲས་ཀྱི་AP བརྗོད་རེད། རེད་བ། AP གི་ཨ་ནི་ལཱསི་ཊརམ་བརྗོད་ར་འདི་143དེ་རེད། བྱས་ན་འདི་ནང་ལོགས་ལ་ཊརམ་ག་ཚོད་འདུག་ལབ་ན། ཊརམ་ག་ཚོད་འདུག་ན་N སྐད་བཤད་ཡོད་རེད་བ། ཡིན་ནའི་AN དེ་ག་རེ་རེད། ལཱསི་ཊརམ་རེད་བ། བྱས་ཙང་ང་ཚོ་ག་རེ་བྱས་རེད། AN equal to A plus N minus 1 D ཕོར་མུ་ལ་འདི་རེད་བ་རང་འཇགས། སོ་AN དེ་ག་ཚོད་རེད། 143ར། ཨི་ཀུལ་བྱས། A ག་ཚོད་རེད། ང་ཚོ་ཧ་གོ་ར་10རེད་བ། 10བྱས། པ་ལ་སི་བྱས། ད་དེ་དེ་བསྒྱུར་བསྒྱུར་བ། D ང་ཚོ་ཧ་གོ་ར་D7རེད་བ། སོ་7ཕར་བསྒྱུར་ནས་བྱས་ན་7 into N, 7Nརེད་བ། ནེ་གེ་ཊིབ་བྱས། 7 ones are 7. ད་N གཅིག་པོ་མ་གཏོགས་གཞན་པ་ཚང་མ་ཨང་ཀི་ཧ་གོ་རྒྱུ་རྐྱང་རེད་ད། སོ་ང་ཚོ་ཁ་ཐུག་བྲིས་པ་ཡིན་ན་143བྱས། འདི་དང་འདི་གཉིས་གཅིག་ནེ་གེ་ཊིབ་རེད། གཅིག་པོ་སི་ཊིབ་རེད་དོ། འདི་གཉིས་ཚུར་འཐེན་ནས་བྲིས་པ་ན་ཁོ་ག་ཚོད་རེད། 3རེད་བ། པོ་སི་ཊིབ་3རེད་བ། པོ་སི་ཊིབ་3དེ་ནས་ཚུར་སྐྱེལ་བ་ཡིན་པ་ན་ང་ཆགས་ས་ནེ་གེ་ཊིབ་3ཞིག་རེད་བ། equal to 7N ཆགས་སོང་། ད་དེ་མར་འཐེན་ཕྱིན་པ་ན་140ཆགས་སོང་། 7དེ་འོག་ལ་བཏང་ཕྱིན་པ་ན་70རེད་བ། equal to N རེད་བ། Therefore N བཙལ་ལ་ག་འགྲོ་དགོས་སོ། ད་འདི་བཏང་དང་། 7 ones are 7, 7 twos are 14, 0 གཅིག It should be a 20. ད་ད་ལྟ་དེར་དེ། N20པ། རེད་བ། AN། N20པ། ཊརམ་20པ་དེ་ག་རེ་འདུག་ལབ་ན་143རག་ས། གལ་སྲིད་ང་ཚོ་43དེ་བེད་སྤྱོད་བཏང་ནས་འདིའི་ནང་ལ་ཊརམ་ག་ཚོད་འདུག་ལབ་ན་ཊརམ་20ཡོད་ད། ཏག་ཏག་བསྡད་ས་དེ་གཉིས་པ་རེད། ད་འདི་ཕལ་ཆེར་འགྲིག་ཡོད་འགྲོ། ད་སྐལ་བཟང་གིས་མ་ཤེས་པ་ཡིན་ན་ངས་གཅིག་བྱས་ན་འདིའི་ནང་ནས་ཨ་ནི་ཤེས་ཐུབ་པའི་གི་རེ་བ་རུ་བྱེད་ཀྱི་ཡོད། གཅིག་བྱས། དོ་ཨ་ནི་D བཙལ་ལབ་པ་འགྲོ་ན་དེ་གི་ང་བཙལ་མ་དེ་འཐེན་སྟངས་དེ་དེ་ནི་འདི་འཐེན་ན་འགྲིག་རེད་འགྲོ་བ། གང་ལྟར་དེ་ནི་འདི་འཐེན་ན་གཅིག་ནི། ཊརམ་གཉིས་བརྗོད་རོགས་དང་ལྟར་འདུག་སེ་མ་གང་བྲིས་འགྲོ་བའི་སྐབས་སུ་ཊརམ་2དེ་ནི་ཊརམ་1འདུག་སེ་ཕར་འཐེན་རྒྱུ་དང་ཨ་ནི་འདི་ནི་ང་ཚོའི་གི་D དེ་ཧ་གོ་རེད། སོ་གལ་སྲིད་འདི་འདྲས་ཀྱི་ཊརམ་འདི་ནི་ཧ་གོ་གི་ཡོད་ན་འདི་ང་ཚོ་AN བཙལ་དགོས་ན་རེད། ཨ་ནི་N བཙལ་དགོས་ན་འདི་བཙལ་སྟངས་འདི་འདྲས་རེད་ལབ་ནི་ངས་དཔེ་གཅིག་བཤད། ད་དེ་ལ་གཞི་བཞག་པའི་ཐོག་ནས་རང་ངས་འདི་ཀལ་ཀུ་ལེ་ཤན་གཅིག་སྤྲད་པ་ཡིན་པ་ན་འདི་ཨེག་ཛམ་པལ་བྱོས། Find the 31st term of an AP. AP བརྗོད་རེད། AP དེ་གི་31st term དེ་བཙལ། 31པ་དེ་བཙལ། བཙལ་དགོས་དེ་དམིགས་ཡུལ་ག་ན་ན་31st དེ། ཡིན་ནའི་ག་ཅིག whose 11th term is 38 and 16th term is 73. ད་དེ་འདུག་བསམ་བློ་བཏང་འདུག་སོ་དེ་ན་ཨི་ཀུ་ཤན་གཉིས་ཆགས་ཀྱི་འདུག་ཨ། ཨི་ཀུ་ཤན་གཉིས་ཆགས་ཀྱི་ཡོད་ཡིན་པ་ན་དེ་ང་ཚོ་གཅིག་འབྲེལ་བ་བྱོས། ག་རེ་ལབ་ན། འདི་སྔོན་ལ་ང་ཚོ་གི་linear equation in two variable ལ་སྦྱངས་ཡིན་པ། དེ་དེ་ན་ཏག་ཏག་ཕན་ཐོགས་ཀྱི་རེད། ད་དེ་ང་ཚོ་སིམ་པི་ལི་ཕའི་བྱས་འགྲོ་གི་འདུག་རེད་བ། སོ་ལུ་ཤན་དེ། ག་རེ་སྤྲད་འདུག་ལབ་ཡིན་ན་དེ་ལྟར་ཅིག་དང་ང་ཚོ་ག་རེ་བཙལ་དགོས། 31st དེ་བཙལ་དགོས་རེད་བ། སོ་དེ་མ་བཙལ་སྔོན་ལ་ང་ཚོ་དེའི་ནང་ལ་APཅིག་ཧ་གོ་བ་ལ། APཅིག་ཧ་གོ་བ་ལ་A་དང་D་གཉིས་ཧ་གོ་རེད་བ། སོ་A་དང་D་གཉིས་དེ་ག་ནས་ཧ་གོ་ལབ་ན་11th term is 38ལབ། 11th term ལབ་ན་དེ་ཡིན་ལབ་ན་ཤེས་ངེས། 11ལབ་ན་A plus 10D་བྱེད་ཀྱི་རེད་བ། ཁྱེད་དེ་ཡིན་ལབ་ཡིན་པ་འདི་ནང་ལ་A་20སྐད་ཆ་ཡིན་ན་A plus 19D་ཡིན་པ་དེ། གཅིག་འཐེན་རྒྱུ་དེ་རེད་བ། སོ་གཅིག་པ་གཅིག་རྐྱང་གཅིག་དེའི་ནང་ཨི་ཀུ་ཤན་ཁ་ཐུག་བཟོས་འགྲོ་ཡིན་པ་ཡིན་ན་11ལབ་རེད་བ། སོ་A11་དེ་A11། A11་དེ་ག་ལབ་ལབ་ན་མདོར་བསྡུས་པ་ཡིན་པ་ན་A11། A11 equal to A plus 11ཡིན་པ་སོ་10D་རེད་བ། 10D་བྱས། ད་ནང་བཞིན་གཅིག་ག་རེ་དེ་16ལབ་རེད་བ། 16 term དེ་ག་ཚོད་དང་འདི་རེད་འདུག་ལབ་ར། 16 term ལབ་འོང་སུ་A16་རེད་བ། A16ལབ་ན་ག་རེ། A plus 15D་རེད་བ། སོ་འདི་གཉིས་བེད་སྤྱོད་བཏང་ནས་འགྲོ་ན་ལབ་ཨི་ཀུ་ཤན་དེ། ད་A11་དེ་ག་ཚོད་འདུག་ལབ་ཡིན་པ་ན་38་རེད་ལབ། སོ་འདིའི་ཚབ་ལ་38་བཅུག་ཨ་ནི་A16་དེ་ག་ཚོད་འདུག་ན་73་རེད་འདུག་ལབ་73། ད་དེ་ང་ཚོ་ཨི་ཀུ་ཤན་ཅིག་ཕར་བཟོས་ནས་འགྲོ་ཡིན་པ་ཡིན་ན་A plus 10D equal to 38་བཟོས། དེ་ལ་ང་ཚོ་A plus 15D equal to 73། སོ་ཨི་ཀུ་ཤན་གཉིས་དེ་ལ་བལྟས་དང་། ལི་ནེར་ཨི་ཀུ་ཤན་ནང་ལ་ང་ཚོས་X་དང་Y་བཞག་ཡིན་པ་དོན་དག་གཅིག་པ་ཞིག་ཡང་། གཅིག་བྱས། གཉིས་པ་དེ་ང་ཚོ་ལི་ནེར་ཨི་ཀུ་ཤན་བྱེད་པའི་སྐབས་སུ་ངས་ག་རེ་ལབ་ན་ན། དེ་འདྲའི་གི་སིམ་པལ་ཨི་ཀུ་ཤན་དེ་ནས་ཐོན་པ་ཡིན་ན། Equating the coefficient དེ་བེད་སྤྱོད་བཏང་ཐུབ་པ་ཡིན་པ་ཡིན་ན་ངས་ལས་སླ་པོ་ཞིག་ཆགས་ཀྱི་རེད་ལབ་ལས། ད་དེ་ངས་བེད་སྤྱོད་བཏང་གི་འདྲ། དུས་པ་དང་སའིན་གཅིག་པ་རེད་འདུག་བ། མེད་པ་བཟོས་ཞིག་འདུག་ཁ་ཤས་འཐེན་མ། ནེ་གེ་ཊིབ་ནེ་གེ་ཊིབ་ནེ་གེ་ཊིབ། མ་འཐེན་འགྲོ་གི་རེད་བ། འཐེན་འགྲོ་ན་ཁ་ཤས་ས་A་དང་A་མེད་པ་ཆགས་སོང་བ། སོ་འདི་མེད་པ་ཆགས། འདི་གཉིས་ནས་མ་འཐེན་ཕྱིན་པ་ན་ཁོ་ནེ་གེ་ཊིབ་ཆེ་འདུག་བ། འདི་པོ་སི་ཊིབ་ར་ནེ་གེ་ཊིབ་ཆེ་སོང་ས་ནེ་གེ་ཊིབ་5་ཆགས། 5D། ཡང་བསྐྱར་འདི་དེ་འདི་འཐེན་དང་ནེ་གེ་ཊིབ་ཆེ་འདུག་བ། ནེ་གེ་ཊིབ་3། ག་རེ་འདུག་ལབ་ཡིན་པ་ན་73་ནས་38་མ་འཐེན་ལབ་ར། འདི་ནེ་གེ་ཊིབ་ར། 73་འདི་ནེ་གེ་ཊིབ་ར། སོ་ངས་དེ་ནེ་གེ་ཊིབ་བྲིས་དགོས་རྒྱུ་མཚན་དེ་རེད། ནེ་གེ་ཊིབ་ཆེ་ཡོད་ཙང་ནེ་གེ་ཊིབ་བྲིས་པ་རེད། སོ་འདི་ནི་ཕར་འཐེན་པ་ནས་འདི་ཕར་བྲིས་ནས་འདི་ག་ཆགས་སོང་། ལྔ་ཆགས་སོང་། 35་རེད་པ། ག་ས་འདི་6་རེད་པ། 6 minus 3, 3། སོ་ག་ཆགས་སོང་ལབ་ན་35་ཆགས། ནེ་གེ་ཊིབ་དང་ནེ་གེ་ཊིབ་ཀ་དང་། Five ones are five, five seven. D which is equal to seven. Seven fives are 35. Seven five 35་ར། སོ་ང་ཚོ་ག་ཆགས་སོང་། D་དེ་7་རག་འདུག་བ། ད་D་7་རག་པ་ཡིན་པ་ན་ང་ཚོ་དང་པོ་ག་རེ་བཙལ་བ་རེད། A་བཙལ་བ་ཞིག་རེད་བ། A་བཙལ་ལ་འདི་ནང་བཅུག་བཞག་འགྲིག་འདུག་ར། ཨི་ཀུ་ཤན་1་ཡིན་ན་འདུག་ཨི་ཀུ་ཤན་1་བྱས། ཨི་ཀུ་ཤན་2་ཡིན་ན་put in one. 1་ལ་བཅུག་ད་ར། 1་འདི་རེད་བ། སོ་དེ་ལ་བཅུག་ནས་ཕྱིན་པ་ན་A plus 10 into D་རེད་བ། D་ག་ཚོད་7་རག་ས་ས། 7 equal to 38་ལ། So A which is equal to 38་རེད་བ། འདི་ཕར་བཏང་། Seven tens are 70. ད་དེ་ག་རེ་ཆགས་ཀྱི་འདུག་ནེ་གེ་ཊིབ་འདུག་བ། ཁོ་ནེ་གེ་ཊིབ་ནང་སླེབས་འགྲོ། So A which is equal to མ་འཐེན་ཕྱིན་པ་ཡིན་ན་32་མ་རེད་ར། 32་ཆགས་ཀྱི་རེད་བ། 70། 70་ནི་རེད་བ། 70་ནི་ག་ཚོད་38་འཐེན་ལབ་ར་ཚོ། སོ་70་དེ་ཆེ་རེད་བ། ཆེ་བ་སོང་ཙང་ཁོ་ནེ་གེ་ཊིབ་སླེབས་རེད་བ། So it should be negative. ཨ་ནི་70་ནས་38་མར་འཐེན་པ་ཡིན་པ་ན་32་རེད་བ། So is that 32? ད་ང་ཚོ་ག་རེ་རག་སོང་ལབ་ན། D་རག་སོང་། A་རག་སོང་། ད་D་དང་A་རག་པ་ཡིན་པ་ན་ང་ཚོ་ཊརམ་ག་ཚོད་31st་དེ་བཙལ་ལོ། ཐོག་ལས་ལོ་ཆགས་སོང་ད། Therefore དེ་ཡིན་སོང་ཙང་ཊརམ་ག་ཚོད། A་31st་དེ་བཙལ་ལོ་རེད་བ། A་31st་བཙལ་ལས་ལ་A་ག་ཚོད་རེད། 32་ད་དེ། A་དེ་negative 32་ལ། A་རེད་བ། དེ་ཙམ་ཆགས་ཡོད་འགྲོ། དེ་ཡང་ག་འདྲ་སེ་སླེབས་མ་རེད་ཟེར་ཡ་དེ། དེ་30་རེད་བ། དེ་ང་ཚོ་གི་ཕར་ཕྱོགས་ས་ལ་འགྲོ་གི་རེད་བ། A plus དེ་ལ་བཅུག་ཡིན་ད་10། སོ་D་དེ་ང་ཚོ་བཙལ་ཚར་བ་དེ་ནང་ལོགས་ལ། སོ་དེ་བཅུག་འདི་ཚོ་ཡོད་70, seven tens are 70, མར་འཐེན་32, negative 32. སོ་ད་negative 32་ཡིན་པ་ཡིན་ན་ད་དེ་གཞི་ནས་ང་ཚོ་ག་ཚོད་བཙལ་ལོ་ན་31་དེ་བཙལ་ལོ་དེ་འདི་རེད་བ། སོ་དེ་ལ་ང་ཚོ་གི་A་བྱས། A plus་32་ཡིན་པ་སོང་ཙང་30་རེད་བ། རེད་བ། 30 into D རེད་བ། སོ་D་ང་ཚོས་བཙལ་ཚར་བ། སོ་D་7་རེད་བ། འདི་གོ་སོང་ཕྱིར། ཕོར་མུ་ལ་ག་རེ་ལབ་ན། AN equal to A plus N minus 1D རེད་བ། ཕོར་མུ་ལ་ད་རེད་བ། སོ་འདི་ལ་N་ཡིན་པ་སོང་ཙང་ང་ཚོ་གཅིག་མར་འཐེན་དགོས་རེད་བ། A་དེ་ག་ཚོད་ལབ་ན་negative 32་རེད་བ། ཨ་ནི་N minus 1་ལབ་ན་30་ནས་གཅིག་འཐེན་ལབ་རེད་བ། སོ་དེ་31་ཡིན་པ་སོང་ཙང་30 into D། དེ་འགྲིག་སོང་། Which is equal to minus 32་བྱས། Plus དེ་གཉིས་ཕར་མལ་ཊི་པ་ལའི་དང་། Three sevens are 21. So which is equal to ད་མར་འཐེན་ལ་ག་འགྲོ་དུས་རེད་བ། ཨ་ནི་ག་འཐེན་ལ་འདུག་ལབ་ན། དེ་ནས་ང་ཚོ་གི་པོ་སི་ཊིབ་ཆགས་སོང་བ། གསུམ་སོང་ཙང་210ནས་ག་ཚོད་འཐེན་ལ་འདུག་ལབ་ན། ཨ་ནི་32སུ་འཐེན་ལ། སོ་དེ་ནས་དེ་གཅིག་ཡ། དེ་ནས་དེ་གཅིག་ཡ་ཡིན་པ་ཡིན་ན་འདི་ང་ཚོ་བརྒྱད་ཆགས་སོང་བ། ནེ་གེ་ཊིབ་རེད་བ། འཐེན་ག་འགྲོ་དུས་འདི་10རེད་བ། ང་ཚོ་7རེད་བ། ཨ་ནི་འདི་གཅིག་བྱས་ལ། So which is equal to 178ཡོད་ར། འདི་ང་ཚོ་གི་ད་འདི་གི་ཨན་སར་བྱས། འདི་178དེ་ཨ་ནི་འདི་A31 31stཡོད་ར། འདི་ང་ཚོ་ཝེ་ལུ་ག་ཚོད་ལབ་ན་178རེད། ད་འདི་ངས་ཀྱི་ཁ་སང་གི་ག་སོ་དེ་མགོ་མ་ཚོས་པའི་རྒྱུ་མཚན་ལ་བརྟེན་ནས་རི་ཀེབ་བྱེད་རོགས་བྱེད་ལབ་རྒྱུ་གི་དྲི་བ་དེ་འདི་ཞིག་ཕར་ཡིན། དེ་བྱས། ད་དེ་རིང་ངས་ཀྱི་མ་གཅིག་འགྲེལ་བཤད་རྒྱག་གཅིག་ངས་ག་རེ་ཡིན་བསམ་ན་རེད་བ། དང་པོ་དེ་ལ་ང་ཚོ་APརེད་མ་རེད་དབྱེ་བ་ཕྱེ་ཕྱིན། ད་འདི་ང་མགྱོགས་མགྱོགས་བྱས་ཤིང་རེད་བ། ད་ཕལ་ཆེར་འདི་གི་ཨེག་ཛམ་པལ་འདི་གི་ཐོག་ནས་རེད་བ། ང་ཚོ་གི་APའདི་གི་ཕན་ག་བ་ཐོགས་ཀྱི་མེད་དེ་ཕལ་ཆེར་ཧ་གོ་ཡོད། སོ་ང་ཚོ་APབརྗོད་པ་ཡིན་པ་ན་འདི་གི་ANའདི་བཙལ་ལ་ཕན་ཐོགས་ཀྱི་འདུག་ཨ། འདི་ནང་ལ་ཊརམ་ག་ཚོད་མེད་བཙལ་དེ་ཕན་ཐོགས་ཀྱི་འདུག་ཨ། ཨ་ནི་ཡང་ཚང་མ་སྤྲད་ཡོད་ན་ང་ཚོས་Dག་ཚོད་མེད་དེ་ཡང་འདི་ནང་རྙེད་ཀྱི་རེད་བ། སོ་དེ་ལ་ང་ཚོས་གི་ལྟ་དགོས་གཅིག་བྱས། ད་ངས་འདི་གང་དུ་ལ་སྤྲད་ཡོད་ན། གལ་སྲིད་ང་ཚོ་ལ་རེད་བ། APརེད་མ་རེད། ད་APཡིན་མིན་གྱི་ཐོག་ནས་ང་ཚོ་གི་རྙོག་དྲ་ཡོང་སྲིད་ཀྱི་རེད་བ། གལ་སྲིད་ང་ལ་འདི་འདྲ་སྤྲད་ཡོད་ན། A བྱས། A square བྱས། A cube བྱས། A power 4 བྱས། ད་འདི་འདྲ་ཡོང་སྲིད་ཀྱི་རེད་བ། བྱས་ན་འདི་APརེད་འདུག་རེད་མི་འདུག་ལབ་ན་ཅེག་བྱས་ལབ་ན། འདི་ནི་ད་APརེད་འདུག་རེད་མི་འདུག་ང་ཚོ་ག་བ་རག་ལས་ཀྱི་ཡོད། Dལ་རག་ལས་ཀྱི་ཡོད་བ། ཁོ་ང་ཚོ་Dབེད་སྤྱོད་བཏང་དགོས་རེད་བ། སོ་འདི་རེད། ད་ང་ཚོ་བཙལ་ད། D1། D1དེ་ག་རེ་བྱེད་ཀྱི་རེད། A2ནས་A square ནས་A འཐེན་ན་D1རེད་བ། སོ་ང་ཚོ་བཙལ་ཡིན་ད། A square ནས་A མར་འཐེན་གཅིག་ཡིན་ད། གཉིས་པ་དེ་ལ་D2དེ་ག་རེ་བྱེད་ཀྱི་རེད། A3ནས་རེད་བ། A3ནས་A square འཐེན་འོང་ཞིག་རེད་བ། ད་ནང་བཞིན་ང་ཚོ་གི་D གསུམ་པ་དེ་ག་རེ་བྱེད་ཀྱི་རེད། A power 4ནས་A3དེ་འཐེན་དགོས་རེད་བ། ད་ད་ནི་ཞོ་དེ་ལ་ག་ཚོད་སྤྲད་ཡིན་ན། ད་གནད་འགག་དེ་ང་ཚོ་Dདེ་གཅིག་པ་རེད་འདུག་རེད་མི་འདུག་དེ་ལྟ་བ། Dགཅིག་པ་ཡིན་མིན་ལྟ་ཡ་ལ་ག་ཚོད་རེད། འདི་མར་འཐེན་དང་། ཀོ་མན་སྟོན་དར་བ་A རེད་བ། དེ་ག་ཆགས་ས། A minus 1རེད་བ། ཀོ་མན་སྟོན་ན། ད་ནི་འདི་ན་A square ཀོ་མན་འདུག་བ། A square ཀོ་མན་འདུག་ཡང་བསྐྱར་ག་རེ། A minus 1། འདི་ན་ལ་A cube ཀོ་མན་འདུག་བ། A cube བྱས། A minus 1། ད་དེ་གཅིག་སྲིད་ད། A minus 1, A minus 1, A minus 1གཅིག་པ་ཞིག་ཉར་བཞག་ཨོ་ཀེ། D། དེ་ལ་ད་ད། དེ་ལ་A འདུག་དེ་ལ་A square འདུག་དེ་ལ་A cube འདུག Dལ་ད་ད་Dགཅིག་པ་རེད་འདུག་བས། སོ་Dགཅིག་པ་རེད་མི་འདུག་བ། སོ་Dགཅིག་པ་མེད་པ་སོང་ཙང་ག་ལབ་ན་ཨ་ནི་འདི་མ་རེད་ལབ་རེད། A དང་A square, A cube are not AP། དེ་APམ་རེད། ག་ཅི་མ་རེད་ལབ་པ་ཡིན་ན་དེ་Dགཅིག་པ་ཆགས་ཀྱི་མི་འདུག་བ། ར་ཨེག་ཛམ་པལ་གཞན་པ་ཅིག་ན་ཡང་། དཔེ་ཆ་བཞག་པ་ཡིན་ན་ང་ཚོ་ག་ཅི་རེད། འདི་འདྲ་བཞག་ད་ར། ཨེག་ཛམ་པལ་གཞན་པ་ཅིག་ད། གཉིས་པ་དེ་རེད་ད། གལ་སྲིད་ང་ཚོ་ལ་ར་བ་ཡང་། root of 2། root 2གི་ཅི་ལ་ག་རེ། root of 2བྱས། root of 8བྱས་ཀྱི་རེད་བ། ད་ནང་བཞིན་ང་ཚོ་ག་ཅི་རེད། root of 18། གལ་སྲིད་འདི་འདྲ་ཡིན་པ་ཡིན་ན། ད་འདི་ང་ཚོ་གི་APཆགས་ཀྱི་རེད། ནམ་དུས་གཅིག་བཞག་ན་ར་32འགྲོ་བཞག་ད། ཕལ་ཆེར་འདི་སླེབས་འགྲོ། ད་འདི་ཡང་འདུག་བསམ་ན་root root root ནང་ལ་ཡོད། ད་འདི་APཡིན་ན་མེད་ན་བསམ་དགོས་ན་ཡང་བསྐྱར་Dབཙལ་རོགས། ང་ཚོས་Dབཙལ། D1ག་ལ་ན་དེ་ནི་འདི་འཐེན་རྒྱུ་དེ་རེད་བ། So root of 8 minus root of 2། རེད་དོ་རེད་མ་གཅིག་བྱས་ད། ད་ནང་བཞིན་ང་ཚོ་D2ལ་ལྟ་ཡ། D2དེ་ག་ཚོད་རེད་ན། root of 18ནས་root of 8འཐེན་བྱས། ད་ནང་བཞིན་ང་ཚོ་3དེ Dདེ། root of 32ནས་root of 18ཟེར། ད་དེ་བཙལ་ག་འགྲོ་དགོས་སོ། དེའི་ནང་ལ་གཅིག་ང་ཚོ་ག་རེ་ཧ་གོ་ལབ་ཡིན་པ་ཡིན་ན། perfect square ཡིན་པ་ཡིན་ན་དེ་root བརླག་འགྲོ་ཞིང་། འདི་མིན་པ་ན་at least འདི་ནང་ང་ཚོ་ཀོ་མན་སྟོན་ཡོད་རེད་བ། ངས་འདི་ནང་ཀོ་མན་གཅིག་སྟོན་པ་ཡིན་ན་32དེ་བསམ་བློ་བཏང་དང་། ང་ཚོ་32དེ། 32དེ་ང་ཚོ་ནམ་རྒྱུན་འདུག་ཞུ་གི་ཡོད་བ། 2དེ་དང་། 2 1 6 རེད་བ། 16རེད་བ། ད་ནང་བཞིན་2དེ། 2 8s are 16 རེད་བ། 2 4s are 8 རེད་བ། 2 2s are་32ལ་2ག་ཚོད། གཅིག་གཉིས་གསུམ་བཞི་ལྔ་འདུག་བ། ལྔ་ཡོང་རྒྱུ་ན་ནི་གཉིས་གཅིག་སྟོན་ཡ་རེད། གཉིས་གཅིག་སྟོན་པ་ཡིན་ན་ནང་ལ་2ཞིག་ལྷག་སོང་། སོ་ད་འདི་ནང་བསམ་བཏང་འགྲོ་ཡིན་པ་ན་ད། འདིའི་ཀོ་མན་སྟོན་ནས་འགྲོ་ཡིན་པ་ན་འདི་ནང་ག་རེ་རེད། 2 8ལ་ན་འདི་ར་ད། 2 གཅིག་2 གཉིས་2 གསུམ་ཡོད་རེད་བ། སོ་2 གསུམ་ཡོད་པ་ཡིན་པ་ཡིན་ན་2 གསུམ་ནས་2 གཉིས་གཅིག་ཚུར་སྟོན་དང་། འདི་ག་ཅི་ལབ་ན་2 root of 2 minus root of 2 རེད་བ། འདིའི་ཚབ་ལ་ང་ཚོ་ག་ཅི་ན་འགྲིག་གི་རེད། དེ་ཤེས་ལ་ར། དེའི་ཚབ་ལ་ང་ཚོ་ག་རེ་བྱས་ན་འགྲིག་གི་རེད་ན། རུཊ་2 དང་རུཊ་2 ཀོ་མན་འདུག་བ། སོ་རུཊ་2 སུ་ཀོ་མན་འདུག་རུཊ་2། ཨ་ནི་དེ་ལ་ག་ལ་ས་2། དེ་ལ་ག་ཚོད་འདུག་1། སོ་རུཊ་2 རང་ཆགས་པ། 2 minus 1 ལ་ན། རུཊ་2 རང་ཆགས་པ། སོ་དེ་ག་ཆགས་རུཊ་2 རང་ཆགས་ལྷག་གི་འདུག་བ། དེ་གཅིག་བཞག་གཉིས་པ་དེ་ལ་དེ་བསམ་སྟངས་ཕྱིན་པ་ཡིན་ན། 18 ལ་ག་ཚོད་འདུག་18 ལ་ན་ག་ཚོད་རེད། 18 རེད་བ། འདུག་སེ་བ་ནི་18 ལ་ང་ཚོས་2 ག་ཚོད་འདུག་ལབ་ན། 2 nines are 18. So 3 threes are 9. Okay, 18 ལ་འདི་བར་ལ་སླེབས་མི་འདུག་བ། 18། 18 སླེབས་མི་འདུག 3 གཉིས་ཀོ་མན་སླེབས་འདུག་ཨ། 3 སླེབས་པ་ཡིན་པ་ན་དེ་ཡང་ཡང་བསྐྱར་ཆགས་ཀྱི་མི་འདུག་ཨ། སོ་འདི་ཆ་བཞག 18 འདྲ་བོ་ཆ་བཞག་ན། 2 གཅིག་བྱས། སོ་འདི་ནང་ག་ཚོད་སླེབས་འདུག་ལབ་ན། 18 དེ་3། ལགས་སོ། 2 nines are 18 བྱས། 3 threes are 9 ད་རེད་དོ། སོ་3 ཞིག་ཚུར་ཀོ་མན་བཏོན། ནང་ལོགས་ལ་ང་ཚོས་ཡང་བསྐྱར་2 ཞིག་སླེབས་པ་རེད། སོ་དེ་ནས་ང་ཚོས་8 དེ་ཚུར་བཏོན་པ་ཡིན་ན་2 རེད་བ། 2 root of 2 རེད་བ། འདི་ཕར་ཀ་ཆ་ནས་ཕྱིན་པ་ཡིན་པ་ནི་འདི་ག་ཞིག་འདུག་ལབ་ན། རུཊ་2 རུཊ་2 བཏོན་ན། root of 2 ཚུར་ཀོ་མན་བཏོན་ན་དེ་ལ་ག་ཚོད་ལ་ས། 3 རེད་བ། དེ་ལ་ག་ཚོད་ལ་ས། 2 རེད་བ། འདི་ཨན་སར་ག་ཞིག་འདུག་ཡང་བསྐྱར། ཨོ་ཁེ། ཐེངས་ས་ཏག་ཏག་བྱས་ནས་དེ། འདི་root of 2 ཅིག་སོ་དེ་root of 2 རེད་ཤག་དེ་ལ་root of 2 རེད་ཤག་ད་ཡང་འདི་ལ་སླེབས་འདུག་སླེབས་མི་འདུག་ཟེར་ཡིན་ད་རེད་བ། དེ་ལ་ག་ཚོད་32 ལབ་ཡིན་པ་ན་གཅིག་གཉིས་གསུམ་བཞི་ལྔ། 2 ལྔ་དང་2 ལྔ་ཡིན་2 གཉིས་2 གཉིས་བཟོས་དང་2 2 ས་4 ཅིག་འདུག 4 root of 2 ཆགས་སོང་། ད་ནང་བཞིན་18 18 ཡིན་པ་ན་ང་ཚོ་བཏོན་ཚར་བ་རེད་དེ་3 རེད་དོ། 3 root of 2 རེད་བ། སོ་དེ་ནས་ང་ཀོ་མན་བཏོན་དང་། རུཊ་2 དང་རུཊ་2 ཚུར་བཏོན་དང་། root of 2 བཏོན་ན་དེ་ག་ཚོད་ལ་སོང་། 4 minus 3, which is ཡང་བསྐྱར་རུཊ་2 རེད་དོ། 1། སོ་དེ་ལྟ་དང་རུཊ་2 རུཊ་2 རུཊ་2 རེད་དོ་ཚང་མ། D གཅིག་པ་རེད་དོ། D1 D2 D ཚང་མ་གཅིག་པ་རེད་དོ། སོ་D ཚང་མ་གཅིག་པ་ཡིན་པ་ཡིན་ན་འདི་ག་རེ་འདུག་ལབ་ན། འདི་ང་ཚོ་AB ཡིན་པའི་རྟགས། སོ་དང་པོ་དེ་ལ་ཡང་ང་ཚོ་གི་AB རེད་འདུག་AB རེད་མི་འདུག་འདི་ཡང་ང་ཚོ་འདི་ནས་ནི་ལྟ་ཡ་ཞིག་ད་གནད་འགག་ཆེ་ཤོས་དེ་AB ནང་ལ་ག་ཚོད་འདི་D ཅོ་ར་འདི་ཡིན་གཅིག་མིན་གཅིག་ང་ཚོ་ག་རེ་དགོས་འདུག་ལབ་ན་ཨ་ནི་གཅིག་པ་ཞིག་དགོས་འདུག་ཡ་འདི་ཅིག་བྱས། ད་དུས་ཚོད་ག་ཚོད་ཟིན་ན་ཡང་འདི། ད་ལྟ་ཕལ་ཆེར་ངས་དེ་མཚམས་བཞག་གི་དེ་ཆུ་ག་ཚད་དེ་སྐར་མ་20་དུ་སླེབས་ཚར་ཤག་ད་སྔ་ན་བྱས་ན་ངས་དེ་རིང་གི་ཕར་དྲི་བ་གཅིག་བཞག་ཡིན། ད་ངས་དེ་དྲི་བ་དེ་ངས་ཁྱོད་རང་ཚོར་སྤྲད་རོགས་མཛད་བཞག་བཞག་རོགས། སྔ་ན་བྱས་ན་ངས་དེ་དྲི་དགོས་བསམ་སོང་ར། གལ་སྲིད་ང་ཚོ་དེ་འདྲ་ཡིན་པ་ཡིན་ན་དྲི་བ་ཡིན་ད། དེ་ཁྱོད་རང་ཚོ་ལ་དྲི་བ་ཡིན་ད། Find the 10th term of 10th term from the last of the AP. AP ཞེས་རེད། ག་ཚོད་རེད་ན། 4, 9, 14, dot, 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 dot བྱས་254། ད་དེ་ཁ་སང་ངས་ཀྱི་ཕོར་མུ་ལ་ཞིག་བཏོན་ཡིན་པ། དེ་བེད་སྤྱོད་བཏང་རོགས་གྱིས། ཕོར་མུ་ལ་ཕར་ཁ་ཐུག་ལབ་པ་ཡིན་པ་ད་ར་རེད། AN སྤྲད་པ་ཡིན་པ་ན་ད་དེ་AN AN ལབ་ཀྱི་ན་last term ནས་10 དེ་ར་A10 དེ་ག་ཆེད་དུ་ལབ་པ་ཡིན་པ་ན་A10 equal to L བྱས་N minus 1 D ཡིན་པ་དེ་ཕོར་མུ་ལ་དེ། ད་L ལབ་ན་last term དེ་རེད་བ། ད་ཡིན་ནའི་བསམ་བློ་ཞིག་བཏང་རོགས་ཞིག་དེ་ག་འདྲ་ཞིག་རག་འདུག་ལས་ཞུ་བ་དེ་ཕོར་མུ་ལ་དེ་ག་འདྲ་ཞིག་རག་འདུག་དེ་ངས་ཁ་ཐུག་མདོར་བསྡུས་བྱས་ན་ཕོར་མུ་ལ་དེ་བེད་སྤྱོད་བཏང་རོགས་བྱེད་ཨ། ད་དེ་N ལབ་སོང་ཙང་N ག་ཚོད་རེད། 10 རེད་བ། སོ་10 བཅུག་ད་ག་དོན་འགྲུབ་རེད། L ག་ཚོད་རེད། last term དེ་རེད། ད་དེ་ག་འདྲ་ཞིག་རག་འདུག་ལབ་པ་ཡིན་པ་ན་སྤྱིར་བཏང་ང་ཚོ་L ལབ་ན་ག་རེ། L དེ་ང་ཚོ་last term རེད་ལབ་པ་རེད་བ། ཡིན་ནའི་ང་ཚོས་ཁ་སང་ང་ཚོས་འདི་ནང་ལ་ག་རེ་ཟེར་རེད། general form ཞིག་རེད་བ། general ནང་ལ་ག་རེ་ལབ་པ་ཡིན་པ་ན། A རེད་བ། A སྒང་ལ་གཅིག་བསྡོམས་ན་ག་རེ་རེད། second རེད་བ། ད་ད་ནང་བཞིན་A སྒང་ལ་རེད་བ། 2D བསྡོམས་པ་ན་third ཞིག་རེད། ད་ནང་བཞིན་ཏག་ཏག་འགྲོ་ཡིན་ན་last ག་རེ་རེད་ལབ་ན་L དེ་ཡིན་པ་ལྟ་རེད་བ། second last ག་རེ་བྱེད་ཀྱི་རེད། second last ལ་ང་ཚོ་ག་རེ་བྱེད་དུ་ལབ་པ་ཡིན་པ་ན་L ནས་D ཞིག་མར་འཐེན་དང་། L ནས་D འཐེན་ན་last ཡིན་པ་ན་འདི་ནས་D འཐེན་པ་ཡིན་ན་གང་འཐེན་གྱི་རེད་བ། ཡང་བསྐྱར་འདི་གང་དེ་ག་རེ་བྱེད་ཀྱི་རེད། L ནས་2D འཐེན་དང་མ། 2D འཐེན་ན་ཡང་བསྐྱར་third last འདི་རེད། L འདི་ར་last རེད་བ། second last འདི་རེད་བ། third last འདི་རེད་བ། འདུག་སེ་འགྲོ་གི་རེད་བ། གང་ལ་ང་ཚོ་D བསྡོམས་འགྲོ་གི་རེད་བ། 1 ནས་D འཐེན་འགྲོ་གི་རེད་བ། བྱས་ན་last དེ་ཡིན་པ་ཡིན་ན། རེད་བ། L དེ། L དེ་last ཡིན་པ་འདི་ང་ཚོ་བཟོ་བཅོས་ཏོག་ཙམ་རྒྱག་ན་རེད་བ། ཕོར་མུ་ལ་བསྟན་བྱེད་དུ། ཨེལ་དེ་ཡིན་པ་ན་ཨེལ་དེ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་པ་ན་འདི་གི་ཝེ་ལུ་ཞིག་རེད་བ། འདི་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། ཨེལ་བྱས་ཨེ། ནམ་རྒྱུན་ང་ཚོ་འགྲོ་གི་རེད་བ། ཨེལ་བྱས་ཨེལ་ནས་ཌི་རག་ཨེལ་ཁོ་རང་རག་ཆེད་དུ་ད་ཨེལ་རག་ལ་ང་ཚོ་ག་ཅི་ད་ཨེལ་བྱས་plus1 minus1d། སོ་འདི་ཞིག་རག་ཡིན་རེད་བ། ཨེལ་དེ་རེད། གཉིས་པ་དེ་ལཱསི་ཊརམ་དེ་འདི་ཆགས་སོང་། སེ་ཀེན་ཌ་ལཱསི་ཊརམ་བྱས་པ་འདི་ཨེལ་མའི་ནས་1་བྱས་པ་འདི་རག་ལ་ང་ཚོ་ག་ཅི་འདུག་ལབ་པ་ཡིན་པ་ན་ཡ། འདི་རག་ལ་ཨེལ་བྱས་2 minus1d་དང་། སེ་ཀེན་ཌ་ཊརམ་དེ་རག་པ་དེ་ནི། སོ་འདུག་སེ་མར་འགྲོ་ཨེ་ཨེན་ཅིག་དང་ཨེ་ཨེན་རེད་བ། ལཱསི་ར་ཨེ་ཨེན་ལ་ན་ལཱསི་མ་རེད། ཨེ་ཨེན་དེ་རེད་བ། ཨ་ནི་འདི་ང་ཚོ་གི་མཐའ་མ་དེ་རེད་བ། ཨེལ་ལ་ན་འགྲིག་རེད་བ་ལཱསི་ཊརམ། ཨ་ནི་སེ་ཀེན་ཌ་ལཱསི་ཊརམ་བྱས་རེད་བ། ད་སེ་ཀེན་ཌ་ལཱསི་འདུག་བྱས་ད་སེ་ཀེན་ཌ་ལཱསི་འདུག་ཟེར། སེ་ཀེན་ཌ་ལཱསི་དེ་འདི་རེད་བ། ད་ག་ནང་བཞིན་ང་ཚོ་ག་ཞིག་རེད། ཐར་ཌ་ལཱསི་རེད་བ། ཐར་ཌ་ལཱསི་ན་འདི་རེད་བ། འདི་ག་རེ་རེད་ལབ་ན། ཨེལ་བྱས་ངས་ང་ཚོ་འདི་ནས་འོང་རེད་བ་འདི། འདི་ག་ཅིག་འདུག་ཏག་ཏག་རེད་ད་འདི། ཨེལ། ནེ་གེ་ཊིབ་ལ་འདུག་ཟེར་བ་ནེ་གེ་ཊིབ་མ་རེད། འོ་འདུག་བྱས་ན་ཨེལ་རག་སོང་དེ། འདི་ནེ་གེ་ཊིབ་ནེ་གེ་ཊིབ་ཆགས་སོང་བ། སོ་ཨེལ་ཏག་ཏག་ཐོན་པ་ཞིག་ཁོ་ཛི་རོ་ཆགས་སོང་བ། འདི་འདྲ་བོ་ཕྱིན་པ་ཡིན་ན། ནེ་གེ་ཊིབ་ཌི་ཏག་ཏག་བསྡད་པ་བྱས། ད་ད་ག་ནང་བཞིན་མའི་ནས་བྱས། དེ་3་བཏང་དང་། 3 minus1d་བཏང་དང་། ད་མདོར་བརྗོད་པ་ཡིན་པ་ན་འདི། ལཱསི་དེ་ཏག་ཏག་རེད། ཨེལ་ཏག་ཏག་རེད། འདི་ནང་ལ་འདི་ཛི་རོ་ཆགས་ཀྱི་རེད་བ། འདི་རག་སོང་བ། འདི་ནང་ལ་ག་ཅི་འདུག་ན་ནེ་གེ་ཊིབ་ཌི་རག་སོང་བ། གང་དེ་ག་ཅི་འདུག་ལབ་པ་ཡིན་པ་ན་2d་རེད་བ། 2d་ཏག་ཏག་རེད་བ། ད་འདི་ནང་བཞིན་མར་འགྲོ་བ་ཡིན་པ་ན་ལ། སོ་ཨེ་ཨེན་ག་ག་ཅི་འདུག་ལབ་ན། ཨེ་ཨེན་ལ་འདི་རེད་བ། ད་འདི་སོ་འགྲོ་ད། ཨེལ་ཀོ་མན་འདུག་བ། སོ་ཨེལ་བྲིས་པ་རེད། མའི་ནས་བྱས་པ་ཨེན། ད་འདི་ནང་3་དེ་ག་འདུག་དེ་3་ཡིན་ན་3་སླེབས་འདུག་བ། 2་ཡིན་ན་2་སླེབས་འདུག་དེ་1་ཡིན་པའི་སྐབས་སུ་1་སླེབས་སོང་བ། སོ་དེ་ལ་འདི་ཨེན་རེད་བ། ཨེན་བྱས་མའི་ནས་1་ཀོ་མན་རེད་འདུག་བ། ཌི་ལབ་ཤིག་སོ་དེ་ལ་ང་ཚོ་གི་ལཱསི་ཊརམ་རེད། ད་ལཱསི་ཊརམ་སྟོན་སྟངས་བྱས་པ་འདི་འདྲས་ཏེ་མགྱོགས་པོ་རུ་ཆགས་སོང་། སོ་འདུག་སེ་སྟོན་སྟངས་འདི་འདྲ་རེད་ཟེར། གང་ལྟར། ཨེ། ལཱསི་ཊརམ་བྱས་པ་ཨེ་ཨེན་ལ། ལཱསི་ཊརམ་བྱས་པ་ཨེ་ཨེན་ལ་ཏག་ཏག་བསྡད་མ་སོང་བ། ལཱསི་ཊརམ་བྱས་པ། From the last་1་ཡར་བརྩི་བའི་སྐབས་སུ། 1་ཡར་བརྩི་བའི་སྐབས་སུ་ཨེ་ཨེན་བྱས་པ། འོ་འདི་ང་ཚོ་ཕོར་མུ་ལ་ག་ལབ་ན། ཨ་ནི་འདི་རེད་ལབ་ཡིན། སོ་འདི་བེད་སྤྱོད་བཏང་ནས་རོ། ཨ་ནི་འདི་གི་ཀལ་ཀུ་ལེ་ཤན་དེ་བྱེད་རོགས་བྱེད་ལབ་ཡིན། ཡ་ཨ་ནི་ངས་དེ་རིང་དེ་ཙམ་བཞག་གོ། ཡང་སང་ཉིན་ཕལ་ཆེར་ད་ད་རང་ལ་བེད་སྤྱོད་བཏང་དེ་ནི་དེ་ཕལ་ཆེར་འབྲེལ་བ་སུ་མི་འདུག་ཨ་ནི་སང་ཉིན་ང་ཚོ་གི་sum of nth term་ལ་ཞུ་བ་དེ་ཕར་ཁ་ཐུག་འགོ་བཙུགས་བཞག་གི་ཡིན། ཡ་ཡ་ཨ་ནི་བཀྲ་ཤིས་བདེ་ལེགས།